ད་ཡར་རྒྱས་འགྲོ་ཡ་མ་རེད། དམིགས་བསལ་ཁ་རི་མ་ནང་ལ་ད་འདྲ་ནས་ལས་ཀ་བྱས་ཏེ་ཕན་ཐོགས་བྱུང་སོང་། ད་ཨ་ནི་ཡིག་སྒྱུར་ལ་ཨ་ནི་ཁ་ལ་དུས་ཚོད་ཉུང་ཉུང་འདུག་དེ་ནས་སྤྱིར་བཏང་ང་རང་གི་འདི་སྦྱང་རྒྱུ་ལ་ཨ་ནི་མི་མཉམ་དུ་སྐད་ཆ་བཤད་ཀློག་པ་བྱས་ཏེ་དཔེ་ཕན་ཐོགས་ཆེན་པོ་བྱུང་སོང་། ད་ཨ་ནི་ཡང་དམིགས་བསལ་ང་ཚོ་ནི་དབྱིན་ཇི་དེ་ཡག་པོ་སྦྱང་དགོས། ཡག་པོ་ཤེས་དགོས་རེད། དམིགས་བསལ་གྱི་ཁ་ལ་སྙན་ངག་དེ་ཡག་པོ་སྦྱང་དགོས་ཀྱི་འདུག་དེ་ཡིག་སྒྱུར་བྱས་ལ། ཨ་ནི་ང་རང་གི་སྦྱང་ཡ་ཨ་ནི་ཕན་ཡོན་ག་རེ་བྱུང་སོང་ཟེར་ན། སྤྱིར་བཏང་དེ་ནས་ག་ཚོད་ཀོང་པོ་གི་ལུགས་སྲོལ་དང་སྲོལ་རྒྱུན་དེ་ཚོ་ན་ག་ཚོད་རིན་ཐང་དེ་ཡག་པོ་ཤེས་པ་བྱུང་སོང་། ཡང་དེ་ནས་ང་རང་ཁ་སྐད་དེ་ག་ཚོད་ཁ་སྐད་ཟེར་ན་ང་རང་ཕལ་སྐད་དེ་ནི་སྐད་ཆ་བཤད་དེ་ཞེ་དྲག་ཡོད་མ་རེད། ཡིན་ན་ཡང་སྤྱིར་བཏང་གི་ཆོས་སྐད་ཀྱི་ཨ་ནི་ག་ཚོད་འགྲོ་སྟངས་དང་ཆོས་སྐད་ཀྱི་དབྱིན་ཇི་འདྲ་བ་ཅིག་ལབ་པ་ཡིན་ན་rhythms དེ་ཚོར་བ་འདྲ་བ་ཅིག་ག་ཚོད་ཚོར་སྣང་འདྲ་བ་ཅིག་བྱུང་ནས་དེ་ཕན་ཐོགས་བྱུང་སོང་། ཡང་དེ་ནས་ག་ཚོད་ཁ་ནས་འདོན་ཡོན་འདྲ་བ་དེ་ག་ཚོད་བློ་འཛིན་བྱས་ཏེ་ཕན་ཡོན་འདྲ་བ་ཅིག་བྱུང་སོང་། དེ་ཡང་ག་ཚོད་ང་རང་གི་སྐད་སྒྱུར་དེ་ནས་ཉམས་མྱོང་ཡོད་མཁན་མང་པོ་ལ་ནས་བྱས་ནས་ག་ཚོད་དེ་ལ་ནས་དཔེ་ཕན་ཐོགས་བྱུང་སོང་། ཡང་ང་རང་དམིགས་བསལ་ག་རེ་ཡོད་ཟེར་ན་ང་རང་ཡིག་སྒྱུར་དང་སྐད་སྒྱུར་གཉིས་ཆ་ལ་བྱས་ཡོད། དེ་ལ་དཔེ་ཕན་ཐོགས་ཆེན་པོ་བྱུང་འདུག་ག་ཚོད་ཡིག་སྒྱུར་རྐྱང་རྐྱང་བྱས་ན་ཨ་ནི་ཁྱེད་རང་གི་བསམ་ཚུལ་ཨོ་འདི་གསལ་པོ་རེད། ཚིག་དེ་མི་ཆ་ཚང་གོ་གི་རེད་བསམ་གྱི་ཡོད་རེད། སྐད་སྒྱུར་བྱས་དུས་ཁྱེད་རང་གི་ཚིག་དེ་བེད་སྤྱོད་བཏང་ན་མི་ལ་བཏང་ནས་ཁོང་ཚོ་གིས་ཧ་གོ་གི་མ་རེད། ཅི་ཞེ་ན། ཧ་མ་གོ་ན་ཁྱེད་རང་ལམ་སང་ཧ་གོ་ཐུབ་རེད། ག་ཚོད་མིག་ལ་བལྟས་ནས་ཁོ་ཚོ་ནས་ཧ་གོ་མ་གོ་ནས་ནི་ལམ་སང་མཐོང་ཐུབ་རེད། དེ་ཡིན་དུས་སྐད་སྒྱུར་འདྲ་བོ་བྱས་ན་ཡིན་གཅིག་མིན་གཅིག་སྐད་སྒྱུར་དང་ཡིག་སྒྱུར་གཉིས་ཆ་ལ་ཉམས་མྱོང་ཏོག་ཙམ་དགོས་ཀྱི་ཡོད་ས་རེད་བསམ་གྱི་འདུག་ད་དེ་དང་ག་ཚོད་ཉེས་དམིགས་ཡང་ན་ག་ཚོད་སློབ་སྦྱོང་བྱེད་སྟངས་ཀྱི་ཉེས་དམིགས་ག་རེ་རེད་ཟེར་ན། ད་དཔེ་མི་སྲིད་དཀའ་ལས་ཁག་པོ་འདུག་ང་རང་ཁ་ཚོ་ཟླ་བ་ཁ་ཤས་ལ་ནས་ང་རང་གི་ཁ་ཚོ་ཉི་མ་རྟག་པར་ང་རང་ཁ་ཚོ་དེ་སློབ་སྦྱོང་བྱེད་དཔེ་དཀའ་ལས་ཁག་པོ་འདུག་ཡིན་ན་ང་རང་ཁ་ཚོ་ཆོས་ཀྱི་ཆེད་དུ་བྱས་ཡོད། ང་རང་གྲོགས་པོ་མི་འདུག་ཕར་ཨ་རི་ལ་གྲོགས་པོ་མང་པོ་ཡོད་རེད། ཡིན་ན་འདི་ཁ་ཚོ་ཆོས་ཀྱི་ཆེད་དུ་ཡོང་ཡོད། ཁ་ཚོ་ནས་གྲོགས་པོ་བཟོ་ཡས་ཀྱི་ཆེད་དུ་སླེབས་མ་སོང་འདྲ་བོ་བྱས། དེ་ནས་ད་དེ་འདྲ་བོ་བསམ་པ་ཉི་མ་རྟག་པར་འཁོར་སོང་། ཟླ་བ་གསུམ་བཞི་ཙམ་རིང་ལ། ཨ་ནི་དེ་རྗེས་ལ་ཨ་ནི་ང་རང་གི་ཁ་ཚོ་ཁ་སྐད་དེ་ཡག་པོ་ཞེ་དྲག་ཡར་རྒྱས་ཞེ་དྲག་འགྲོ་མ་སོང་། དེ་བརྟེན་དུས་དཔེར་ན་ང་རང་རྒྱལ་དབང་ཀརྨ་པ་ལ་ནི་གསུང་ཆོས་བྱེད་དུས་དཔེ་དཀའ་ལས་ཁག་པོ་བྱུང་འདུག་དང་པོ་ལ། མ་གཞི་ང་རང་ཁ་ཚོ་ལོ་མང་པོ་རིང་ལ་བྱས་ན་ཡག་པོ་འདུག་བསམ་སོང་། བྱེད་ཐུབ་མ་སོང་། ཁ་ཚོ་ང་ནི་ཡིད་བཞིན་ནོར་བུ་གི་གསུང་སྐད་དེ་ཁ་ཚོ་ཧ་ཅང་ལས་སླ་པོ་ཡོད་མ་རེད། དེ་ང་རང་ཁ་ཚོ་ལོ་ཁ་ཚོ་ཟླ་བ་དྲུག་བདུན་མ་གཏོགས་ཁ་ཚོ་དངོས་གནས་བྱས་ནས་གསུང་ཆོས་བྱེད་ཀྱི་སྤོབས་པ་འདྲ་བོ་བྱས་སྐྱེས་ཡོད་མ་རེད། གཏན་ནས་ཡོད་མ་རེད། ད་ཨ་ནི་ཁ་ཚོ་དུས་ཚོད་མང་པོ་རང་ཡོད་མ་རེད། དེ་མགྱོགས་པོ་བྱས་ལབ་ཡོད་ན་ང་ཚོ་སྤྱིར་བཏང་གི་ཁ་ཚོ་གསུང་སྒྱུར་དང་ཡིག་སྒྱུར་བྱས་དང་ཁ་ཚོ་ནི་སློབ་སྦྱོང་བྱས་ལ་ནི་བསམ་བཏང་ས་རེད། སྤྱིར་བཏང་ང་ཚོ་དང་པོ་ལ་ནི་ཁ་ཚོ་དམིགས་ཡུལ་གང་ཡིན་པ་དེ། དམིགས་བསལ་གྱི་ཁ་ཚོ་སྐད་སྒྱུར་བྱེད་ཀྱི་སྒྲ་སྒྱུར་བྱེད་ཀྱི་དམིགས་ཡུལ་གང་ཡིན་པ་ཡག་པོ་ཞིག་བསམ་བཏང་རེད། ཡང་ང་ཚོ་ནས་བོད་སྐད་དེ་ག་འདྲས་བསམ་བཏང་རེད་ཟེར་ཏེ། ཨ་ནི་ཁ་ཚོ་གི་ངག་དབང་འཕྲིན་ལས་ནང་བཞིན་གྱི་ཁ་ཚོ་ནས་dead language ནང་བཞིན་ལ་ཁོང་གི་ཁ་ཚོ་ཡང་ནི་ཕྱི་རྒྱལ་གྱི་མཁས་པ་ཅིག་dead language ལབ་ཅིག་ལབ་དགོས་རེད། ཡང་ང་ཚོ་ནས་ཁ་ཚོ་དབྱིན་ཇི་སྐད་ཡང་ན་ང་ཚོ་ནས་སོ་སོ་གི་སྐད་རིགས་ཐོག་ལ་ནི་སློབ་སྦྱོང་ག་འདྲས་ག་འདྲས་བྱེད་དགོས་ཀྱི་འདུག་ཡང་དེ་ནས་ང་ཚོ་དམིགས་བསལ་གྱི་ཁ་ཚོ་ནི་སྐད་ཡིག་དང་ཁ་ཚོ་སྐད་སྒྱུར་དང་ཡིག་སྒྱུར་གཉིས་ཆ་ལ་དགོས་ཀྱི་འདུག་ཡང་ན་ང་ཚོ་དེ་ནི་གལ་ཆེ་ཤོས་ཟེར་ན་ཁ་ཚོ་ནང་ཆོས་ནང་ནས་སློབ་སྦྱོང་ཡག་པོ་དགོས་ཀྱི་འདུག་འདི་མེད་ན་ནི་ཡོང་ས་མ་རེད། ད་དུས་ཚོད་དེ་རྫོགས་འགྲོ་གི་འདུག་ད་ཆུ་ཚོད་མ་གཏོགས་ཆད་ཡོད་མ་རེད། ཡིན་ནའང་འགྲིག་གི་འདུག་དེ་ནས་ཐུགས་རྗེ་ཆེ་ཞུ་དགོས་ཀྱི་འདུག་ལགས་སོ། སྐར་མ་20་རྫོགས་སོང་། ཡིན་དགོས་ན་སོང་ན་དབྱིན་ཇི་གི་དཔེ་ཆ་དང་བོད་པ་གི་ཚེ་སྲོག་ཚང་མ་རྫོགས་འགྲོ་ས་རེད། དབྱིན་ཇི་ཚོ་ཡག་པོ་མི་འདུག་ལ་ཡིན། ཨོ། དེའི་རྗེས་ལ་དྲི་བ་དྲིས་ལན་གྱི་ལས་གཞི་དེ་ཡིན་གི་རེད། ཨ་ནི་སྐར་མ་20་ཙམ་ཏག་ཏག་ཞིག་སྤྲད་གི་ཡིན། ཨོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་དྲི་བ་དྲིས་ལན་དེ་འགོ་ཚུགས་རོགས་བྱེད་ལ་ཡིན། ཨོ་ལགས་སོ། ངས་དྲི་བ་ཅིག་བཏང་རོགས། འདི་ད་ངས་དྲི་བ་བཏང་སྟེ། སྐད་ཡིག་གི་སྐབས་འདི་དེ་ཡང་ན་ཁྱོད་རང་ལ་ཡིན་ཟེར་གི་ར། ད་ད་ལྟ་བར་དང་བོད་ཀྱི་རིག་གཞུང་ལ་ནི་དོ་སྣང་ཡོད་ཡོད་མ་ཟད་ནི་ད་སྐད་ཡིག་ལ་ཆེད་དུ་བ་དེ་ཙང་ནི་ཁྱོད་ཀྱི་ཉམས་མྱོང་གི་ཁྲོད་ནས་ཁྱོད་སྐད་ཀྱི་རུང་དེ་དེ་ནང་ཡང་ན་ནང་ཚིག་གི་མང་དེ་ག་བ་ད་ཡང་ན་ཁྱོད་སྐད་ངར་སྐད་ཅིག་འཕྲད་སོང་ཟེར། གང་ལྟར་བྱས་ཙང་དེ་འདྲ་མང་ཚིག་ད་དེ་གང་ག་རེ་འཕྲད་སོང་ཟེར་ན། སྤྱིར་བཏང་དེ་ཐ་སྙད་འདྲ་བོ།